བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་ཡ། འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་ཨ་ནི་ངའི་སློབ་ཚན་གསན་གཟིགས་གནང་མཁན་གྱི་སློབ་ཕྲུག་ཕོ་མོ། ཨ་ནི་ད་ག་ནང་བཞིན་གྱི་གྲོགས་པོ་དང་གྲོགས་མོ། ད་ག་ནང་བཞིན་གྱི་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་གཉེན་ཉེ་དང་དགའ་ཉེ་བློ་དགའ་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཉེ་ལམ་ལོ་གཉིས་ཅིག་གི་རིང་ལ་ཡ། ཅིག་དྲ་ཐོག་གི་བརྒྱུད་ནས་བོད་ཀྱི་སྐད་ཡིག་གིས་མཚོན་པའི་སློབ་ཚན་ཁག་ཁ་ཤས་ཅིག་ཨ་ནི་སློབ་ཁྲིད་ཞུས་པ་དེའི་བརྒྱུད་ནས། དེ་ལ་ཡ། ཨ་ནི་རྒན་གཞོན་བར་གསུམ། ཨ་ནི་སྐྱ་སེར་ཁྱད་པར་མེད་པ། ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཨ་ནི་དེ་བ་ལ་ཡ་རྒྱབ་སྐྱོར་གནང་བ་དང་། ལྷག་པར་དུ་ཨ་ནི་ངས་ཁྲིད་བཞག་པའི་སློབ་ཚན་དེ་གའི་བརྒྱུད་ནས་ཁོང་རྣམ་པ་ཚོས་བོད་པའི་སྐད་ཡིག་གི་སྦྱང་བརྩོན་གྱི་ཐད་ལ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཟེར་ནས། ཚོགས་པ་ཁག་རེད། དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ད་ག་ནང་བཞིན་གྱི་ཚོགས་སྡེ་ཁག་མང་པོ་ཞེ་པོ་ཅིག་གིས་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་ལན་མང་པོ་ཞེ་པོ་ཅིག་འབྱོར་སོང་། དེ་འདྲ་ཡིན་པ་ཡིན་དུས་ང་རའི་ངོས་ནས་ཡང་ཨ་ནི་སློབ་ཚན་ཁྲིད་བཞག་པ་དེ་གས་དེ་ཏན་ཏན་ཐུགས་ཕན་གསོས་ཀྱི་ཡོད་ས་རེད་བསམ་བསམ་གྱི་གདེང་ཚོད་དང་ངེས་པ་རྙེད་པ་ཅིག་བྱུང་། དེ་འདྲ་ཡིན་ཙང་ཨ་ནི་ལོ་གསར་པའི་དགའ་སྟོན་རྟེན་འབྲེལ་འདིའི་སྐབས་དེ་ལ་ཁྱེད་རྣམ་པ་ཚོ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཨ་ནི་ཁྱེད་རྣམ་པ་ཚོས་ད་ལྟ་བར་དུ་རྒྱབ་སྐྱོར་དང་ཨ་ནི་དེ་གས་དེ་ལ་ཡ་གསན་གཟིགས་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་རྒྱུ་དང་། ཨ་ནི་ཁྱེད་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་པ་དང་། མི་མང་པོ་ཞེ་པོ་ཅིག་ལ་ཡ་ཕན་ཐོགས་ཡོང་གི་ཡོད་པ་ཡིན་ན། ཏན་ཏན་རང་ང་རང་ཚོས་ཅིག་དྲ་ཐོག་གི་བརྒྱུད་ནས་མུ་མཐུད་ནས་ཨ་ནི་སློབ་ཚན་ཁྲིད་ཡག་གི་ཆོད་སེམས་བརྟན་པོ་ཡོད་ཟེར་ནས་ཞུ་རྒྱུ་དང་། ཨ་ནི་ཁྱེད་རྣམ་པ་ཚོས་ལོ་གསར་པ་འདིའི་ནང་ལོགས་ལ་རང་མི་རིགས་ཀྱི་སྐད་ཡིག་སྦྱང་བརྩོན་གནང་ཡས་དེ་མུ་མཐུད་ནས་གནང་རོགས་གནང་ཞུ་རྒྱུ་དང་། ཨ་ནི་ཁྱེད་རྣམ་པ་ཚོས་དྲ་ཐོག་གི་སློབ་ཚན་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོས་བོད་ཡིག་གི་གནས་ཚད་དེ་གོང་མཐོར་དང་། ཨ་ནི་ཇེ་ཟབ་དང་ཇེ་མཐོར་འགྲོ་བའི་སྨོན་འདུན་ཞུ་གི་ཡོད། ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡང་ང་ཚོ་ལོ་གསར་རྗེས་ནས་སློབ་ཚན་ཁག་གི་ནང་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།